ཁམས་བཟང་། བོད་རྒྱལ་ལོ་2145 བོད་ཟླ་2པའི་ཚེས་པ་10། ཕྱི་ལོ་2018 ཟླ་བ་3པའི་ཚེས་26། ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། བཙན་བྱོལ་བོད་མིའི་གྲོས་ཚོགས་ཚོགས་དུས་ལས་ཉིན་10པར་མཇུག་བསྡུས་འདུག་འདི་ནི་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་ཡིན་པ་དང་། གཙོ་བོ་སྔོན་རྩིས་ཐག་གཅོད་དང་གཏན་འབེབས་བྱས་པའི་ཚོགས་དུས་ཆགས་ཡོད་པ་མ་ཟད། སྤྱི་ཚོགས་ཀྱི་གནད་དོན་མང་པོའི་ཐད་གླེང་སློང་བྱུང་ཡོད་པ་དང་། གཞུང་འབྲེལ་དྲ་ཚིགས་སུ་གྲོས་ཚོགས་ཚོགས་དུས་རྒྱལ་ཁའི་ངང་གྲོལ་ཡོད་ཅེས་གནས་ཚུལ་སྤེལ་ཡོད། ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་མཇུག་བསྡོམས་གཏམ་བཤད་ནང་དངུལ་རྩིས་གཏན་འབེབས་སྐོར་གསུངས་འདུག་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2018དང་2019ལོའི་སྔོན་རྩིས་ཁྱོན་བསྡོམས་རྒྱ་གར་སྒོར་མོ་ས་ཡ་2652དང་འབུམ་5ལྷག་རེད་འདུག་གྲོས་ཚོགས་ཀྱིས་བོད་ཀྱི་ཛ་དྲག་གནས་སྟངས་ཐོག་གདུང་སེམས་མཉམ་སྐྱེའི་གྲོས་འཆར་མཚོན། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་གྲོས་འཆར་གསུམ་བཞག་ཡོད་པ་དང་། འབུམ་རམས་པ་པད་མ་དབྱངས་ཅན་ལགས་མང་མོས་ཐོག་བཀའ་བློན་ལ་འོས་འདེམས་བྱུང་ཡོད་པ་ནི་གྲོས་ཚོགས་ཚོགས་དུས་འདིའི་སྐབས་སུ་བྱུང་ཡོད། ཚོགས་གཙོ་མཆོག་གིས་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་དང་། སྐུའི་བླ་སྨན་པ་ཟུར་པ་སྨན་པ་ཡེ་ཤེས་དོན་ལྡན་གཉིས་ལ་རྒྱ་གར་ནང་ཐོངས་མཆན་ཆད་པའི་གཞུང་འབྲེལ་གཟེངས་རྟགས་ཐོབ་པར་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུས་འདུག་བཀའ་ཤག་གི་ཐག་གཅོད་དང་འབྲེལ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ཀྱི་གནད་དོན་ཐད་གངས་ཅན་སྐྱིད་གཤོངས་སུ་ཞི་བའི་ངོ་རྒོལ་ལས་འགུལ་སྤེལ་ཡོད་ཀྱང་། འཕྲལ་དུ་འགལ་བ་ཉུང་དུ་བཏང་ཐུབ་མེད་པ་རེད། གྲོས་ཚོགས་ཚོགས་དུས་སྐབས་ཉིན་ལྟར་དྲ་རྒྱའི་བརྒྱུད་ནས་འཛམ་གླིང་གི་ས་ཕྱོགས་གང་ས་ནས་བོད་མི་མང་པོས་ལྟ་ཉན་བྱས་ཡོད་པ་དང་། ཐད་ཀར་རྒྱང་སྲིང་ལ་ཉིན་རེར་ལྟ་ཐེངས་ཁྲི་མང་པོ་སླེབས་འདུག་འདས་པའི་བདུན་ཕྲག་གི་གཟའ་སྤེན་པའི་ཉིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དང་། གྲོང་ཁྱེར་ལོས་ཨན་ཇེ་ལིས། ཌེན་ཝར། ནིའུ་ཡོག་སོགས་རྒྱལ་ཡོངས་ཀྱི་གྲོང་ཁྱེར་མང་པོའི་ལམ་ཁའི་ཐོག་ཁྱོན་བསྡོམས་མི་ས་ཡ་1ལྷག་གིས་གོ་མཚོན་གྱི་སྒྲིག་གཞི་དམ་དུ་གཏོང་དགོས་ཞེས། ང་ཚོའི་ཚེ་སྲོག་ཆེད་གོམ་བགྲོད་བྱོས་ཟེར་བའི་ལས་འགུལ་སྤེལ་ཡོད་པ་རེད། ངོ་རྒོལ་ལས་འགུལ་འདི་ནི་ཟླ་བ་གཉིས་པར་མངའ་སྡེ་ཕློ་རི་ཌའི་སློབ་གྲྭ་ཞིག་ནང་གཞོན་སྐྱེས་ཤིག་གིས་སྐར་མ་ཁ་ཤས་ཀྱི་ནང་མི་17བསད་པའི་དོན་རྐྱེན་ཚབས་ཆེན་བྱུང་བའི་རྗེས་སུ། གཙོ་བོ་སློབ་ཕྲུག་གི་གཞི་རྒྱ་ཆེ་བའི་ལས་འགུལ་ཞིག་ཆགས་ཡོད། ལས་འགུལ་གོ་སྒྲིག་པས་བཤད་ན། ཨ་མི་རི་ཀའི་གྲོང་ཁྱེར་800ལྷག་ནང་མི་ཚོགས་ཆེན་པོ་འཛོམས་ཡོད་ཅེས་བརྗོད་འདུག་མངའ་སྡེ་ནིའུ་ཡོག་གི་གྲོང་ཁྱེར་སྤྱི་ཁྱབ་ཀྱིས་སྤྱི་ཚོགས་དྲ་རྒྱའི་ཐོག་ལ་མི་འབུམ་གཅིག་དང་སྟོང་ཕྲག་75ཙམ་རྔམ་སྟོན་ཁྲོམ་སྐོར་དུ་ཡོད་པ་དང་། སློབ་ཕྲུག་དེ་ཚོས་ཨ་མི་རི་ཀར་འགྱུར་ལྡོག་གཏོང་རྒྱུ་རེད་ཅེས་འཕྲིན་བཀོད་འདུག་ལས་འགུལ་གཞི་རྒྱ་ཆེ་ཤོས་འདི་ནི་རྒྱལ་ས་ཝ་ཤིང་ཊོན་གྱི་གྲོས་ཚོགས་ཀྱི་ཐང་དུ་བྱུང་ཡོད་པ་དང་། གཏམ་བཤད་བྱེད་མཁན་ཚོས་གྲོས་ཚོགས་འཐུས་མི་རྣམ་པར་བརྡ་ལན་བཏང་པ་ནི། གོ་མཚོན་གྱི་ཁྲིམས་དམ་དུ་གཏོང་དགོས་པ་དེ་གྲོས་ཚོགས་ཀྱི་འོས་བསྡུ་འཚོགས་ལ་ཉེ་བའི་སྐབས་སུ་གནད་དོན་གཙོ་བོ་བཟོ་རྒྱུ་ཡིན་ཞེས་བཤད་ཡོད། མེ་མདའ་ལྷན་ཚོགས་ལ་རྒྱབ་སྐྱོར་ཡོད་པའི་གྲོས་ཚོགས་འཐུས་མི་རྣམ་པར་ངོ་རྒོལ་ཡོད་པ་སོགས་དགོས་འདུན་གསལ་བའི་སྦྱར་ཡིག་འཁྱེར་ཡོད། གཞས་པ་གཞས་མ་སྐད་གྲགས་ཅན་ཚོས་རྔམ་སྟོན་འདུ་འཛོམས་སུ་སླེབས་ཏེ་རྒྱབ་སྐྱོར་གྱི་རྣམ་པ་བསྟན་ཡོད་པ་མ་ཟད། ལྷག་པར་དུ་ལོ་16 17ལ་སླེབས་པའི་ཕློ་རི་ཌའི་སློབ་གྲྭ་དེའི་སློབ་ཕྲུག་ཁག་ཅིག་གིས་རང་གི་མྱོང་བ་དང་འབྲེལ་ནས་སློབ་གྲོགས་འདས་པོ་ཚོར་དྲན་གསོ་བྱེད་སྐབས་མང་ཚོགས་ཁྲོད་སེམས་འགུལ་ཐེབས་པོ་བྱུང་འདུག་ཝ་ཤིང་ཊོན་གྱི་ལས་འགུལ་དུ་མི་འབུམ་8ལྷག་འཛོམས་ཡོད་པ་དེ་ནི། 2000ལོར་མི་ས་ཡ་འཛོམས་པའི་ལས་འགུལ་བྱུང་བའི་རྗེས་སུ་གོ་མཚོན་སྟངས་འཛིན་དགོས་པའི་རྔམ་སྟོན་ལས་འགུལ་རྒྱ་ཆེ་ཤོས་དེ་ཆགས་ཡོད་པ་རེད། སྤེན་གྱི་རང་སྐྱོང་མངའ་སྡེ་ཁ་ཏ་ལོ་ནི་ཡའི་འགོ་ཁྲིད་ཟུར་པ་ཁལ་སི་ཕུ་མོན་འཇར་མ་ནི་ནས་བཀག་སྐྱིལ་བྱས་པར་བརྟེན་ས་གནས་སུ་ངོ་རྒོལ་རྔམ་སྟོན་བྱུང་འདུག་ངོ་རྒོལ་དང་ཉེན་རྟོག་པའི་དབར་གདོང་ཐུག་བྱུང་སྟེ་མི་80མིན་ཙམ་ལ་རྨས་སྐྱོན་ཕོག་པ་དང་མི་བཞི་འཛིན་བཟུང་བྱས་འདུག་དེ་ནས་འཇིགས་བྲལ་གློག་བརྙན་བཟོ་མཁན་དོན་གྲུབ་དབང་ཆེན་ལགས་ལ་བྱང་ཨ་མི་རི་ཀའི་མི་ནི་སོ་ཊའི་བོད་རིགས་སྤྱི་མཐུན་ཚོགས་པས་ཆེ་བསྟོད་མཚོན་ཆེད་གཟེངས་རྟགས་ཕུལ་འདུག་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ངག་དབང་འཆི་མེད་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་དོན། མི་ནི་སོ་ཊའི་བོད་རིགས་སྤྱི་མཐུན་ཚོགས་པར་ལས་གཞི་མང་པོ་ཡོད་པའི་ཁོངས་ནས་བོད་ནང་གི་གནས་སྟངས་ལ་དོ་སྣང་བྱེད་ཀྱི་ཡོད་པ་དང་འབྲེལ། ཁོང་ནི་བོད་ནང་གློག་བརྙན་བཟོས་པའི་རྐྱེན་གྱིས་བཙོན་ཁང་ནང་དཀའ་སྡུག་འཕྲད་པར་བརྟེན། མངའ་སྡེར་སྐུ་མགྲོན་དུ་འབོད་དེ་གཟེངས་རྟགས་ཕུལ་བ་ཡིན་ཅེས་བརྗོད་འདུག་བོད་རིགས་སྤྱི་མཐུན་ཚོགས་པའི་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དང་རྒྱ་རིགས་འབྲེལ་མཐུད་པ་རྣམ་གཉིས་ཀྱང་མངའ་སྡེར་མགྲོན་འབོད་གནང་སྟེ། དོན་གྲུབ་དབང་ཆེན་ལགས་ཀྱིས་བོད་ནང་གི་གནས་སྟངས་སྐོར་གཏམ་བཤད་གནང་འདུག་བོད་ཀྱི་དྲ་གནས་སུ་གནས་ཚུལ་སྤེལ་བར་གཞིགས་ན། དོན་གྲུབ་དབང་ཆེན་ལགས་ཀྱིས་བོད་ནང་དུ་བོད་མི་རྣམས་ལུས་སེམས་གཉིས་ཀྱི་ཐོག་ལ་དཀའ་སྡུག་ཆེན་པོ་འཕྲད་བཞིན་ཡོད་ཀྱང་། སེམས་ཤུགས་མ་ཆག་པར་ཆིག་སྒྲིལ་དུ་གནས་ཡོད་སྟབས། རང་དབང་ལུང་པར་ཡོད་མཁན་ཚོས་དེ་བས་ཆིག་སྒྲིལ་གནང་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན་པས། དེ་དོན་སེམས་ལ་འཇོག་རོགས་གནང་ཞེས་ལག་གཉིས་ཐལ་མོ་སྦྱར་ནས་འབོད་སྐུལ་ཞུས་འདུག་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་དོན་གྲུབ་དབང་ཆེན་ལགས་དང་། ས་གནས་དང་ཨ་མི་རི་ཀའི་དབུས་ཀྱི་གྲོས་ཚོགས་འཐུས་མི་རྣམ་པར་མཇལ་འཕྲད་དང་གནས་ཚུལ་སྙན་སེང་སྒྲོན་རྒྱུའི་དུས་ཚོད་བཟོས་ཡོད་པ་རེད། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།